སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་ཟབ་མོ་གསན་ལ། ཉམས་སུ་བླང་བར་བགྱིའོ་སྙམ་དུ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷའི་ཞལ་སྔ་ནས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ། རྩོམ་པ་ལ་འཇུག་པ་ཀླད་ཀྱི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་པ་མཇུག་གི་དོན་གསུམ་དུ་གནས་པ་ལས། གཞུང་དོན་གྱི་སྐབས་སུ་ད་གཙོ། དེ་ནས། འཇུག་པ་པོའི་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་སྦྱོར་བ་བསྟན་པ། ད་གསུམ་གྱི་ནང་ནས། གང་གིས་འཇུག་པའི་བསམ་པ་བསྟན་པའི་སྐབས་སུ་ལ། དེ་ནས་སེམས་བསྐྱེད་ཀྱི་ཕན་ཡོན་རྒྱས་པར་བསྟན་པ་དེ་ལ། ཐུན་མོང་གི་ཕན་ཡོན་དང་ཁྱད་པར་གྱི་ཕན་ཡོན་གཉིས་ཡོད་པའི་ནང་ནས། ད་ཁྱད་པར་གྱི་ཕན་ཡོན་གྱི་སྐབས་སུ། གཞུང་རྩ་ཚིག་བྱང་ཆུབ་སེམས་དེ་མདོར་བསྡུས་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། ད་ཁ་སང་གོང་དུ་དེ་ནས་བྱང་ཆུབ་ཀྱི་སེམས་དེ་ད་ཧ་ཅང་གི་ཕན་ཡོན་ཆེན་པོ་ཅན་ཅིག་ཡིན། དེ་ནས་ད་ལྟ་ཅིག་གི་ག་སོ་རེད། ཕན་ཡོན་ཆེན་པོ་དེ་དག་དང་ལྡན་པའི་བྱང་ཆུབ་ཀྱི་སེམས་དེ་ལ། དེ་ནས་དབྱེ་ན་ག་ཚོད་ཡོད་ཟེར་ན། ད་དེ་བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ་གསུངས། སྤྱིར་བཏང་གི་ད་བྱང་ཆུབ་སེམས་ཟེར་ཡ་དེ། དེ་ནི་ད་ལྟ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི། དེ་ནས་བློ་བཅོས་མ་མ་ཡིན་པ་རྒྱུན་ཆགས་སུ་སྐྱེས་པ་མ་ཟད། དེ་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེའི་ཆེད་དུ། དེ་ནས་ད་ལྟ་སྦྱོར་བ་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཚུལ་བཞིན་དུ་འཇུག་པར་བྱའོ་སྙམ་པ། ད་གཙོ་བོ་ཀུན་སློང་གི་ངོས་ནས་བཤད་ན་ད་དེ་འདྲ་འདྲ་ཞིག་ལ་འཇོག་དགོས་ཡོད་རེད། ད་འདི་ཚོའི་སྐབས་ལ་གཞུང་ལུགས་ཆེན་པོའི་གི་དེ་ནས་རྣམ་གཞག་ད་དེ་ཚོའི་སྟེང་དུ་འགྲོ་མི་དགོས་པ་བྱས། ད་གཙོ་གཅིག་གིས་ང་རང་ཚོ་གི་ལས་དང་པོ་པ་རྣམས་ཀྱིས་དེ་ནས་སོ་སོའི་གི་བློ་ཚོད་རྒྱུད་ཚོད་དང་འཚམས་པའི་དེ་ནས་ལག་ལེན་གྱི་རིམ་པ་གཙོ་བོ་དང་གོ་དོན་གྱི་རིམ་པ་གཙོ་བོ་བྱས་པ་ལས། ད་གཞུང་ལུགས་ཆེན་པོའི་རྣམ་གཞག་དེ་ཚོ་དེ་ནས་རྒྱ་ཆེར་བྱས་སོང་ན། དེ་ནས་ད་ལྟ་ལས་དང་པོ་པ་ཁ་ཅིག་གིས་ཅུང་གོ་བར་དཀའ་བ་དང་། དེ་ནས་ལག་ལེན་གྱི་གནད་ཐོར་འགྲོ་ཡ་ལ་སོགས་པ་ད་དེ་འདྲའི་གི་གནས་ཚུལ་ཡོང་ས་རེད། ད་གཞུང་ལུགས་ཆེ་ཁག་མཁྱེན་མཁན་ཚོ་གིས་ནི་མཁྱེན་པ་རང་རེད། ད་དེ་ཡིན་དུས་དེ་ནས་ད་ལྟ་སྤྱིར་བཏང་གི་ཐེག་ཆེན་སེམས་བསྐྱེད་ཟེར་ཡ་དེ་ད་ལྟ་རྒྱལ་ཚབ་ས་བཅུའི་དབང་ཕྱུག་བྱམས་པ་མགོན་པོས་དེ་ནས་ཕར་ཕྱིན་མངོན་པར་རྟོགས་པའི་རྒྱན་ལས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས། ད་དེ་འདྲ་ཅིག་དགོས་རེད། ད་དེ་བྱེད་དུས་སེམས་བསྐྱེད་ཟེར་ཡ་དེ་དེ་ནས་སེམས་ཅན་ཐམས་ཅད་རང་གི་ཕ་མར་ཤེས་ཤིང་། དེ་ནས་དེ་དག་ལ་དྲིན་ལན་འཇལ་འདོད་ཀྱི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་པ་སྔོན་དུ་འགྲོ་བའི་སྒོ་ནས། དེ་ནི་ད་ལྟ་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མ་ལུས་པ་བསལ་ནས། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཕྱིར་དུ། རང་ཉིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ། ཆེད་དུ་བྱ་བ་སེམས་ཅན་གྱི་ཆེད་དུ། ཐོབ་བྱ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་བློ་དེ་ལ། དེ་ནི་ད་ལྟ་སྤྱིར་བཏང་བྱས་ན་བྱང་ཆུབ་སེམས་བསྐྱེད་ཅེས་འོ་འདུག་སེ་བཤད་ཀྱི་ཡོད་རེད། ད་དེ་ལ་དེ་ནི་ད་ལྟ་དབྱེ་བ་བྱེད་དུས། ས་མཚམས་ཀྱི་དབྱེ་བ་བྱེད་དུས་ཙ་ནས། རྒྱལ་ཚབ་ས་བཅུའི་དབང་ཕྱུག་གིས་ཐེག་པ་ཆེན་པོ་མདོ་སྡེ་རྒྱན་ལས་གསུངས་པ་ནང་བཞིན་གྱི། དེ་ནས་ཚོགས་སྦྱོར་གྱི་གནས་སྐབས་ཀྱི་སེམས་བསྐྱེད་དེ་ལ། དེ་ནས་མོས་པས་སྤྱོད་པའི་སེམས་བསྐྱེད། མ་དག་ས་བདུན་གྱི་སྐབས་ཀྱི་སེམས་བསྐྱེད་དེ་ལ། དེ་ནས་ད་ལྟ་ ལྷག་བསམ་དག་པའི་སེམས་བསྐྱེད། དེ་ནས་དག་པ་ས་གསུམ་གྱི་སྐབས་ཀྱི་སེམས་བསྐྱེད་དེ་ལ་དེ་ནས་ད་ལྟ་རྣམ་པར་སྨིན་པའི་སེམས་བསྐྱེད། སངས་རྒྱས་ཀྱི་ས་ཡིས་བསྡུས་པ་དེ་ལ་དེ་ནས་སྒྲིབ་པ་སྤངས་པའི་སེམས་བསྐྱེད་ཟེར། ད་འོ་ཐུག་སེ་ས་མཚམས་ཀྱི་སྒོ་ནས་དབྱེ་བ་ཕྱེ་སྲོལ་ཡོད་རེད། ཡང་ད་ལྟ་ངོ་བོའི་སྒོ་ནས་དབྱེ་བ་ཕྱེ་དུས་དེ་ནས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་རྣམ་པ་གཉིས་སུ་ཕྱེ་འགྲོ་གི་ཡོད་རེད། དེ་ལ་ཀུན་རྫོབ་སེམས་བསྐྱེད་ཟེར་དུས་དེ་ནས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་མ་བསྡུས་པའི་སེམས་བསྐྱེད་དེ་གྱད་དེ་ལ་ཀུན་རྫོབ་སེམས་བསྐྱེད་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པ་ཟེར་དགོས་ན་འདྲ། དེ་ནས་ཆོས་དབྱིངས་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་དེ་ནས་ད་ལྟ་དོན་དམ་སེམས་བསྐྱེད་ཟེར་བཤད་ཡོད་རེད། འོ་འདུག་སེ་ད་དེ་ལ་སྐབས་རེ་དེ་ནས་ད་ལྟ་རགས་པ་བརྡ་ལས་བྱུང་བའི་སེམས་བསྐྱེད། ཕྲ་བ་ཆོས་ཉིད་ལས་ཐོབ་པའི་སེམས་བསྐྱེད་ཟེར་ཐོབ་ཚུལ་གྱི་སྒོ་ནས་དེ་ནས་ཀུན་རྫོབ་སེམས་བསྐྱེད་དེ་ལ་རགས་པ་བརྡ་ལས་བྱུང་བའི་སེམས་བསྐྱེད་དང་། དོན་དམ་སེམས་བསྐྱེད་དེ་ལ་དེ་ནས་ཕྲ་བ་ཆོས་ཉིད་ལས་ཐོབ་པའི་སེམས་བསྐྱེད་ཟེར་ད་འདུག་སེ་གསུང་གི་ཡོད་རེད། དོན་དག་གཙོ་བོ་དེ་དེ་ནས་དོན་དམ་སེམས་བསྐྱེད་ཟེར་མཁན་དེ་ཆོ་ག་ལ་བརྟེན་ནས་ཐོབ་དགོས་མཁན་ཅིག་མིན་པ། དེ་ད་ལྟ་དེ་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ་ཚོགས་གཉིས་ཡུན་རིང་བསགས་ནས་དེ་ནས་མཐོང་བའི་ལམ་གྱི་ཡེ་ཤེས་མངོན་དུ་གྱུར་པའི་སྐབས་སུ་དེ་ནས་ད་ལྟ་དེ་དོན་དམ་སེམས་བསྐྱེད་ཐོབ་པ་ཟེར་ད་འདུག་སེ་འཇུག་ཡོད་རེད། ད་ལྟ་དེ་ཀུན་རྫོབ་སེམས་བསྐྱེད་དེ་གཙོ་བོ་ད་ལྟ་ཆོ་ག་ལ་བརྟེན་ནས་ཐོབ་པ། འོ་དེ་ལྟར་ཅིག་འཇུག་གི་ཡོད་རེད། འདུག་སེ་རེད། ད་སྨོན་འཇུག་གཉིས་སུ་བཤད་ཡག་དེ་དེ་ནི་ག་གི་སྒོ་ནས་བཤད་དགོས་པ་ཟེར་ན། ཀུན་མཁྱེན་ཆེན་པོས་དེ་ནི་དམིགས་ཡུལ་གྱི་སྒོ་ནས་ཕྱེ་ན་སྨོན་འཇུག་གཉིས་ཡིན་གསུངས། དམིགས་ཡུལ་གྱི་སྒོ་ནས་ཕྱེ་ན་ཟེར་ཡག་དེ་དེ་ནི་འབྲས་བུ་རྫོགས་བྱང་ལ་དམིགས་པ་དེ་ལ་སྨོན་པ་སེམས་བསྐྱེད་དང་། དེ་ནས་གཞན་དོན་ལ་དམིགས་པ་དེ་ལ་དེ་ནས་ད་ལྟ་འཇུག་པ་སེམས་བསྐྱེད། འོ་དེ་འདྲས་ཟེར་ནས་གསུང་གི་ཡོད་རེད། དེ་བྱེད་དུས་དེ་གཉིས་དམིགས་ཡུལ་གྱི་སྒོ་ནས་དེ་ནས་ཕྱེ་བ་ཡིན་གསུངས་ཡོད་རེད། དེ་ནས་གཞན་དོན་ལ་དམིགས་པ་ཟེར་ན་རྒྱུ་ལམ་ལ་དམིགས་པ་ཟེར་ན་ད་གཅིག་པ་འདྲ་བོ་ཅིག་ཆགས་ཡོད་ས་རེད། ད་འདི་ལ་སྨོན་འཇུག་སེམས་བསྐྱེད་དབྱེ་བ་ཕྱེ་སྟངས་དེ་ལ་དེ་ནས་ཀུན་མཁྱེན་གྱིས་གསུངས་པ་ནང་བཞིན་དམིགས་ཡུལ་གྱི་སྒོ་ནས་ཕྱེ་བ་གསུངས། རྒྱལ་སྲས་རིན་པོ་ཆེ་དངུལ་ཆུ་ཐོགས་མེད་ཀྱི་ཞལ་སྔ་ནས་དེ་ནས་ད་ལྟ་བསམ་སྦྱོར་གྱི་སྒོ་ནས་དབྱེ་བ་གསུངས་པ་རེད། དེ་ནས་སྨོན་པ་སེམས་བསྐྱེད་དེ་གཙོ་བོ་བསམ་པའི་ཆ་ནས་བཞག། འཇུག་པ་སེམས་བསྐྱེད་དེ་སྦྱོར་བའི་ཆ་ནས་བཞག། འོ་དེ་ལ་བསམ་སྦྱོར་གྱི་སྒོ་ནས་དབྱེ་བ་གསུངས། ད་དེ་འདྲའི་གི་གསུང་སྟངས་ཏོག་ཙམ་མ་འདྲ་ཡོད་རེད། ད་དེ་ཚོ་རྒྱ་ཆེར་བཤད་ཡོང་དུས་ཙམ་ནས་དེ་གཞུང་ལུགས་ཆེན་པོའི་རྣམ་གཞག་དེ་ཚོ་འགྲོ་རེད། ད་དེ་ཚོ་ཞིབ་ཆ་འདིར་བཤད་མ་དགོས་པ་བྱས། ད་སྐབས་སུ་བབ་པ་གཙོ་བོ་བཤད་དུས་ད་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། རྣམ་པ་གཉིས་དེ་གང་རེད་ཟེར་ན། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ། ད་བྱང་ཆུབ་སྨོན་པ་སེམས་དང་བྱང་ཆུབ་འཇུག་པའི་སེམས་ཀྱི་ད་རྣམ་པ་གཉིས་ཡིན་ནོ། ད་འདི་ད་ལྟ་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ཡ་དེ་དོན་དག་གཙོ་བོ་དེ་ག་འདྲས་སེ་གོ་བ་ལེན་དགོས་ཟེར་ན། དེ་ནས་ད་ལྟ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་བློ་དེ་ལ་སྨོན་པ་སེམས་བསྐྱེད་ཟེར་དགོས། དེ་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པའི་ཆེད་དུ་རྒྱུ་ལམ་ལ་སློབ་པར་འདོད་པ་དེ་ལ་དེ་ནས་འཇུག་པ་སེམས་བསྐྱེད་ཟེར་ཞེས་པ་རེད། དེ་ནས་རྒྱུ་ལམ་ལ་སློབ་པར་འདོད་པ་དེ་ལ་འཇུག་པ་སེམས་བསྐྱེད། ད་དེ་རྒྱུ་ལམ་ལ་སློབ་པར་འདོད་པ་ཟེར་དེ་ཡང་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས། དེའི་ཆེད་དུ་སྦྱིན་པ་གཏོང་བར་འདོད་པ། ཚུལ་ཁྲིམས་སྲུང་བར་འདོད་པ། བཟོད་པ་སྒོམ་པར་འདོད་པ་འདྲ་བོ་ཅིག་དེ་ཅིག་གི་ཕར་ཕྱིན་དྲུག་ཉམས་སུ་ལེན་འདོད་ཀྱི་བསམ་བློ་འདྲ་བོ་ཅིག་ལ་ཡང་གཙོ་བོ་བཤད་ཀྱི་ཡོད་རེད། བཤད་རྒྱུ། ད་ཡིན་ནའི་དོན་དག་གོ་རྒྱུ་དེ། དེ་ནས་ཕར་ཕྱིན་དྲུག་ཉམས་སུ་ལེན་པར་འདོད་པ་ཙམ་མ་ཡིན་པ། ཕར་ཕྱིན་དྲུག་ཉམས་སུ་ལེན་པའི་བྱ་བ། སྤྱོད་པ། ཡང་ན་ཕར་ཕྱིན་དྲུག་ཉམས་སུ་བླངས་པའི་དགེ་རྩ། དཔེར་ན་སྦྱིན་པ་དངོས་སུ་བཏང་བའི་དགེ་རྩ། ཚུལ་ཁྲིམས་དངོས་སུ་བསྲུང་བའི་དགེ་རྩ། བཟོད་པ་དངོས་སུ་བསྒོམས་པའི་དགེ་རྩ། དེ་ལ་འཇུག་པ་སེམས་བསྐྱེད་ཟེར་དེའི་ཁོངས་སུ་འདུ་དགོས་ཀྱི་ཡོད་རེད། དེ་ནས། འོ་དེ་འདྲ་ཟེར་འདུ་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་འཇུག་པ་སེམས་བསྐྱེད་ཟེར་ཡ་དེ་ཡང་དེ་ནས་དེ་གཅིག་གི་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་རྒྱུ་ལམ་ལ་སློབ་པར་འདོད་པ། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དེ་དག་ལ་སློབ་པར་འདོད་པ་ཙམ་མ་ཡིན་པ། འདོད་པ་མ་ཟད་དངོས་སུ་སློབ་པ་གཅིག་ལ་ཡང་དེ་ནི་བྱ་བས་ཟིན་པ། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དང་ཟེར་དེའི་གོ་བ་དེ་དེ་འདྲ་སེ་ལེན་དགོས་ཡོད་ས་རེད། དེ་འདྲ་སོང་ཙང་ད་ལྟ་འཇུག་པ་སེམས་བསྐྱེད་ཟེར་ཡ་དེ་འོ་ཙོ་དེ་འདྲ་ཞིག་རེད། ད་དེ་བསམ་བློ་དེ་འདྲ་ཅིག་གཏོང་དགོས་ས་རེད། ད་ཡིན་ནའི་དེ་དག་ཅིག་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་པ་ལ་སྔོན་དུ་འགྲོ་དགོས་པའི་དེ་ནི་ད་ལྟ་བློ་སྦྱོང་སྟངས་དེ་ཚོ་ཚང་མ་ལ་དེ་ནི་སྤྱོད་འཇུག་གི་གཞུང་དོན་དངོས་ཀྱི་སྐབས་ལ་ཡང་རིམ་པ་བཞིན་དུ་ལ་མར་སླེབས་ཡོང་གི་ཡོད་རེད། ད་འདི་ད་ལྟ་ཕན་ཡོན་བཤད་པའི་སྐབས་རེད། ཕན་ཡོན་བཤད་པའི་སྐབས་སོང་ཙང་དེ་ནི་སྤྱིར་བཏང་གི་བྱང་ཆུབ་སེམས་བསྐྱེད་ལ་ཕན་ཡོན་ད་ཁ་སང་བཤད་པ་ནང་བཞིན་གྱི་དེ་ནི། ཕན་ཡོན་རྒྱ་ཆེན་པོ་མང་པོ་ཅིག་དེ་ནི་ཁ་སང་གོང་དུ་བསྟན་ཟིན་པ་རེད། ལྗོན་ཤིང་གི་དཔེ་དང་། ཡིད་བཞིན་གྱི་ནོར་བུའི་དཔེ་དང་། གསེར་འགྱུར་གྱི་དཔེ་དང་ལ་སོགས་པའི་གི་དེ་ནས་བསྐལ་པ་འཇིག་པའི་གི་མེ་ཡི་དཔེ་ལ་སོགས་པའི་དེ་ནས་དང་ཀྱེ་མ་དཔའ་བོའི་གི་དཔེ། ད་དེ་ཚོའི་དཔེ་དེ་ཚོ་བཀོད་ནས་དེ་ནས་སྒོ་དུ་མ་ནས་བྱང་ཆུབ་ཀྱི་སེམས་བསྐྱེད་དེའི་སྤྱིའི་ཕན་ཡོན་འདྲ་བོ་དེ་ནས་བསྟན་པ་རེད། ད་དེ་རིང་འདི་ད་ལྟ་སྨོན་པ་དང་འཇུག་པའི་སེམས་བསྐྱེད་གཉིས་ཡོད་རེད། དེ་གཉིས་ཀྱི་ཕན་ཡོན་དེ་ད་བྱེ་བྲག་ཏུ་བཤད་པའམ་ཁྱད་པར་དུ་བཤད་པ་འདྲ་བོ་ཅིག་ད་ལྟ་འདི་རྒྱལ་སྲས་རིན་པོ་ཆེ་གིས་ད་ལྟ་འགྲེལ་པའི་ནང་ལོགས་ལ། ཁྱད་པར་ཕན་ཡོན་གསུང་དགོས་ཡ་དེ་སྨོན་པ་དང་འཇུག་པའི་སེམས་བསྐྱེད་ཀྱི་ཁྱད་པར་གྱི་ཕན་ཡོན་གསུང་དགོས་ཡ་འོ་དོན་དག་དེ་འདྲ་འདྲ་པོ་ཅིག་རེད། དེ་ནས་དེ་ཡིན་དུས་བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཟེར། ད་དེ་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དང་། དེ་བཞིན་མཁས་པས་དེ་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ད་འོ་ན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་མཁན་དེ་གཉིས་ལ་དེ་ནས་ཁྱད་པར་ག་རེ་ཡོད་རེད་ཟེར་དུས། ཁྱད་པར་ག་རེ་ཡོད་རེད་ཟེར་དུས། ད་དེ་གཉིས་ཀྱི་ཁྱད་པར་དེ། དེ་ནས་དེ་ལ་ཡ། དཔེར་ན། མི་གཅིག་རྒྱ་གར་རྡོ་རྗེ་གདན་ལ་ཡང་འགྲོ་དགོས་ཀྱི་ཡོད་ན། དང་པོ་རྡོ་རྗེ་གདན་ལ་འགྲོ་བར་འདོད་པའི་ཀུན་སློང་གི་བསམ་བློ་ཅིག་ཡོང་གི་ཡོད་རེད། ད་རྒྱ་གར་རྡོ་རྗེ་གདན་ལ་གཅིག་གནས་མཇལ་ཅིག་འགྲོ་དགོས་ཀྱི་འདུག་གནས་དེ་རྩ་ཆེན་པོ་རེད། གནས་དེར་གཅིག་སླེབས་ན་བྱིན་རླབས་ཆེན་པོ་རེད། བསོད་ནམས་གསོག་ས་གི་ཞིང་ཁྱད་པར་ཅན་རེད་བསམ་པའི་ཕན་ཡོན་མང་པོ་ཅིག་མཐོང་བྱས། དེ་ནས་ད་ལྟ་རྡོ་རྗེ་གདན་ལ་འགྲོ་འདོད་ཀྱི་བསམ་བློ་ཅིག་སྐྱེ་གི་ཡོད་རེད། འོ་དེ་གི་དཔེ་གང་བཤད་པ་ཟེར་ན། དེ་ནས་དཔེ་དེ་གི་སྨོན་པ་སེམས་བསྐྱེད་ཀྱི་དཔེ་བཤད་པ་རེད། སྨོན་པ་སེམས་བསྐྱེད་ཟེར་མཁན་དེ་དེ་ནས་ད་ལྟ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེར་འགྲོ་བར་འདོད་པ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་འདོད་པ། དེ་འདྲ་ཞིག་ལ་ཡང་སྨོན་པ་སེམས་བསྐྱེད་ཟེར་བ་རེད། ད་དེ་འགྲོ་བར་འདོད་དང་ཟེར། འགྲོ་བ་ཡི་བྱེ་བྲག་ཟེར་དུས་དེ་ནས། ད་འགྲོ་བར་འདོད་པ་གཅིག་པོ་གི་ཡོང་གི་ཡོད་མ་རེད། འགྲོ་དགོས་ཀྱི་ཡོད་རེད་དངོས་སུ། འགྲོ་དགོས་ཀྱི་ཡོད་དུས་དེ་ནས་ད་ལྟ་བྱ་བ་དངོས་སུ་བརྩམས་ནས་ཡང་མེད་ན་དེ་གི་གནམ་གྲུ་བསྡད་ནས་འགྲོ་རྒྱུ་དང་། ཡང་མེད་ན་རླངས་འཁོར་འདྲ་པོ་ཅིག་བསྡད་ནས་འགྲོ་རྒྱུ་དང་། ཡང་མེད་ན་ད་ལྟ་དེ་གོམ་པ་སྤོས་ནས་འགྲོ་རྒྱུ་འདྲ་བོ། ད་དེ་འདྲས་ཅིག་གིས་ཁྱོད་བྱ་བ་དངོས་སུ་བརྩམས་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་གི་དཔེ་དེ་གིས་དེ་ནས་གང་གསལ་བཤད་བྱས་པ་རེད་ཟེར་ན། འཇུག་པ་སེམས་བསྐྱེད་ཟེར་ཡ་དེ་གསལ་བཤད་བྱས་པ་རེད། འཇུག་པ་སེམས་བསྐྱེད་ཟེར་ཡ་དེ་དེ་ནས་སྨོན་པ་སེམས་བསྐྱེད་ཀྱི་ཀུན་ནས་བསླངས་སྔོན་དུ་འགྲོ་བའི་སྒོ་ནས་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་། ཐོབ་པ་ཞིག་ཅི་ནས་ཀྱང་བྱ་སྙམ་པའི་བསམ་བློ་དེ་ལ་སྨོན་པ་སེམས་བསྐྱེད། དེའི་ཀུན་ནས་བསླངས་ཏེ་དངོས་སུ་འགྲོ་བའི་བྱ་བ་བརྩམས་ནས་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་ལེན་པ་འདྲ་པོ་ཅིག་ལ་ཡ། དེ་ནི་ད་ལྟ་འཇུག་པ་སེམས་བསྐྱེད་ཟེར་བ་དེ་བཤད་ཀྱི་ཡོད་རེད། བྱས་ཙང་ འགྲོ་བར་འདོད་དང་འགྲོ་བ་ཡི་བྱེ་བྲག་ཟེར་ཡ་དེ། དེ་འདྲ་ཞིག་ཟེར་བ་དེ་གཉིས་ཀྱི་ཁྱད་པར་དེ་དེ་ནས་དཔེ་དེ་བྱས་ནས་འཇོག་རུང་བ་རེད། བྱས་ཙང་དངོས་སུ་འགྲོ་བ་དེ་ད་འདི་ནས་རིམ་པ་བཞིན་དུ་ཕར་ཕྱིན་བྱས་དེ་གའི་ད་གིན་གོང་དུ་ཞུས་པ་ནང་བཞིན། རྡོ་རྗེ་གདན་ལ་འགྲོ་བར་འདོད་པའི་ཀུན་སློང་གི་བསམ་བློ་དེ་སྔོན་དུ་སོང་དུས་དེ་ནས་བྱ་བ་བརྩམས་ནས་དེ་ནས་ད་ལྟ་སོ་སོས་ཉི་མ་རེ་ལ་དེ་ནས་སྤྱི་ལེ་2་ཙམ་རེ་རེ་ཙམ་ཅིག་ལས་འགྲོ་མ་ཐུབ་ན་ཡང་དངོས་སུ་སོང་བ་ཡིན་ན་ཉི་མ་གཅིག་སླེབས་འགྲོ་གི་ཡོད་རེད། འོ་ད་དངོས་སུ་འགྲོ་བའི་བྱ་བས་ཟིན་པ་དེ་ལ་དེ་ནས་ད་ལྟ་འཇུག་པ་སེམས་བསྐྱེད་ཀྱི་དཔེ་འོ་དུ་བསྟན་པ་རེད། འགྲོ་འདོད་ཀྱི་བསམ་བློ་དེ་ལ་དེ་ནས་སྨོན་པ་སེམས་བསྐྱེད་དང་། དངོས་སུ་འགྲོ་བ་དེ་ལ་འཇུག་པ་སེམས་བསྐྱེད་འོ་དུ་ཟེར། ད་འགྲོ་འདོད་ཀྱི་བསམ་བློ་དང་དངོས་སུ་འགྲོ་བ། འོ་དེ་ད་དེ་ད་དངོས་སུ་འགྲོ་བ་ཟེར་ཡ་དེའི་སྐབས་སུ་ལ་ཡ་དེ་ནི་ད་ལྟ་དེ་གི་འགྲོ་བར་འདོད་དང་འགྲོ་བ་ཡི་བྱེ་བྲག་ཟེར་ཡ་དེ་གི་བསམ་བློ་དེ་གི། དེ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ཡ་དེ་གི་ངོ་བོའི་ཁྱད་པར་དེ་འདྲས་ཅིག་ཡོད་རེད་གསུངས། ངོ་བོའི་ཁྱད་པར་དེ་འདྲས་ཅིག་ཡོད་རེད་གསུངས། ད་དེའི་བྱེ་བྲག་ཇི་ལྟར་ཡོད་པ་ལྟར་དཔེ་དེ་དང་པོ་བསྟན་ནས་འགྲོ་བར་འདོད་དང་འགྲོ་བ་ཡི་བྱེ་བྲག་དེ་ཁྱད་པར་ཇི་ལྟར་ཤེས་པ་ལྟར་དེ་བཞིན་མཁས་པས་སྨོན་པ་དང་འཇུག་པའི་སེམས་འདི་གཉིས་ཀྱི་སེམས་བསྐྱེད་གཉིས་ཀྱི་བྱེ་བྲག་རིམ་བཞིན་ཤེས་པར་བྱ། དེ་གཉིས་ཀྱི་ཁྱད་པར་དེ་འདུག་སེ་ཤེས་འོང་རེད། ད་དེའི་དོན་དག་རྡོག་རྡོག་དེ་སྨོན་པ་སེམས་བསྐྱེད་ཟེར་ན་དེ་ནས་ད་ལྟ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ། ད་དེ་ཡང་ད་ལྟ་རང་ལུགས་ཀྱི་ཤོད་སྟངས་དེ་བྱས་ན་ད་ལྟ་དེ་སྨོན་པ་དང་འཇུག་པའི་སེམས་བསྐྱེད་གཉིས་ཀ་ལ་ཐེག་ཆེན་བསླབ་པའི་གྲོགས་ཀྱིས་ཟིན་པ་ཅིག་དགོས་རེད། ཐེག་ཆེན་བསླབ་པའི་གྲོགས་ཀྱིས་ཟིན་པ་ཅིག་དགོས་རེད། དེ་ག་འདྲས་སེ་བཤད་ཀྱི་ཡོད་རེད་ཟེར་ན། སྨོན་པ་དང་འཇུག་པའི་སེམས་བཤད་དུས་ཙང་ནས། དཔེར་ན་སྨོན་པ་ལ་བཤད་དུས་ཙང་ནས་སྨོན་པ་སེམས། སྨོན་པ་སེམས་བསྐྱེད་པ། སྨོན་པ་མི་ཉམས་པ་བསྲུང་བ། འཇུག་པ་ལ་ཆ་བཞག་ན་འཇུག་པ་སེམས། འཇུག་པ་སེམས་བསྐྱེད་པ། འཇུག་པ་མི་ཉམས་པ་བསྲུང་བ། འོ་འདུག་བྱེད་དགོས་རེད། ད་དེ་བྱེད་དུས། ཐེག་པ་ཆེན་པོའི་གི་བསླབ་པའི་གྲོགས་ཀྱིས་མ་ཟིན་པའི་སྐབས་སུ་ལ། སེམས་ཅན་གྱི་དོན་དུ་རྫོགས་བྱང་དོན་གཉེར་གྱི་བློ་ཙམ་ཅིག་དང་། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དེ་ནས་རྒྱུ་ལམ་ལ་སློབ་པར་འདོད་པ་ཙམ་ཅིག་ལ་སྨོན་པ་དང་འཇུག་པའི་སེམས་ཙམ་ཟེར་གྱི་ཡོད་རེད། སེམས་ཟེར་ད་སྨོན་པ་དང་འཇུག་པའི་སེམས་ཟེར་དེ་ལ་སེམས་བསྐྱེད་མ་བྱེད་ཟེར། ད་དེའི་གཞུག་དེ་དེ་ནས་ད་ལྟ་ཐེག་ཆེན་བསླབ་པའི་གྲོགས་ཀྱིས་ཟིན། སྡོམ་པས་ཟིན་ཡོང་དུས། དེ་ནས་ད་ལྟ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་བཤད་ཀྱི་ཡོད་རེད། དོན་གོ་རྒྱུ་དེ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གང་རུང་ཡིན་ན། ད་འཇུག་པ་སེམས་བསྐྱེད་ལ་ད་དོགས་པ་ཡོད་མ་རེད་དེ། སྨོན་པ་སེམས་བསྐྱེད་ཡིན་ན། དེ་ནས་ཐེག་ཆེན་བསླབ་པའི་གྲོགས་ཀྱིས་ཟིན་པས་ཁྱབ། ད་དེ་འདྲ་ཅིག་གསུང་གི་ཡོད་རེད། ད་འདི་ཚོ་གཞུང་སོ་སོའི་གི་གསུང་སྟངས་དང་མཁས་པ་སོ་སོའི་གསུང་སྟངས་མ་འདྲ་འདྲ་མིན་སྣ་ཚོགས་ཡོད་རེད། ད་ཡིན་རྒྱུ་གོ་བ་ལེན་རྒྱུ་དེ་ད་ལྟ་དེ། སྨོན་པ་སེམས་བསྐྱེད་ཟེར་ན་ཐེག་པ་ཆེན་པོའི་བསླབ་པའི་གྲོགས་ཀྱིས་ཟིན་པ་ཅིག་གོ། ཐེག་ཆེན་བསླབ་པའི་གྲོགས་ཀྱིས་ཟིན་པ་ཟེར་ན། དེ་ནི་སྨོན་འཇུག་སེམས་བསྐྱེད་ཀྱི་སྡོམ་པ་བླངས་པའི། དེ་ནི་སྡོམ་པས་རྩིས་ཟིན་པ་ཅིག་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བླངས་པའི་སྡོམ་པས་རྩིས་ཟིན་པ་ཅིག་ལ་ཡང་ཟེར་གྱི་ཡོད་རེད། དེ་ནས་དེ་བྱེད་དུས། སེམས་བསྐྱེད་ཟེར་མཁན་དེ་གཙོ་བོ་ད་ལྟ་དེ་ནས་རྒྱལ་ཚབ་ས་བཅུའི་དབང་ཕྱུག་བྱམས་པ་མགོན་པོ་དང་། འཕགས་པ་ཐོགས་མེད་ཀྱི་དེ་ནས་དགོངས་པ་གཞིར་བཟུང་བྱས་ན། དེ་ནས་ད་ལྟ་སེམས་ཅན་གྱི་དོན་དུ་རྫོགས་བྱང་དོན་གཉེར་གྱི་འདུན་པ་མཚུངས་ལྡན་དང་བཅས་པ་ཅིག་དང་། ཡང་ན། འོ་རེད། ད་གཙོ་བོ་རྫོགས་བྱང་དོན་གཉེར་གྱི་འདུན་པ་མཚུངས་ལྡན་དང་བཅས་པ་དེ་གཙོ་བོ་འདྲ་བོ་ཡིན་ས་རེད། དེ་ནས། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ། དེ་ནས་ད་ལྟ་དེ། དེའི་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་དང་བཅས་པ་ཅིག་གི་ཆ་ནས་འཇོག་དགོས་ཀྱི་ཡོད་རེད། དེ་ནས་སྡོམ་པ་དེ་སྤོང་སེམས་མཚུངས་ལྡན་དང་བཅས་པའི་གི་ཆ་ནས་འཇོག་དེ་ནས་ད་ལྟ་སེམས་བསྐྱེད་དེ་འདུན་པ་མཚུངས་ལྡན་དང་བཅས་པའི་གི་ཆ་ནས། དེ་ནས་ལྡོག་ཆ་ཐ་དད་པ་འདྲ་བོ་ཞིག་སེམས་དེ་སེམས་བྱུང་སོ་སོའི་གི་ལྡོག་ཆ་ནས་བཤད་པ་མ་གཏོགས་དེ་གཉིས་ཕན་ཚུན་མཚུངས་ལྡན་དུ་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ད་ལྟ་སྨོན་པ་དང་འཇུག་པའི་སེམས་བསྐྱེད་ཟེར་ཡ་དེ་གཉིས་དེ་ནས་མདོར་བསྡུས་ནས་བཤད་ན། དེ་ནས་ད་ལྟ་ཐེག་ཆེན་བསླབ་པའི་གྲོགས་ཀྱིས་ཟིན་པ། སྡོམ་པས་ཟིན་པ་ཅིག་ལ་ཡ་དེ་ནས་ བྱེད་དགོས་ཀྱི་ཡོད་གསུངས་པ་རེད། གཅིག་དེ་འདྲ་རེད། དེ་ནས་གཉིས་ནས་ཀུན་མཁྱེན་ཆེན་པོས་དེ་ནས་བྱང་ཆུབ་སེམས་དཔའི་ས་བཅུའི་མཉམ་གཞག་གི་རྣམ་པར་མི་རྟོག་པའི་ཡེ་ཤེས་དང་། སྨོན་འཇུག་སེམས་བསྐྱེད་དེ་ནས་གཞི་མཐུན་ཡོད་རེད་གསུངས། ད་ཀུན་མཁྱེན་གྱིས་དེ་འདྲ་གསུངས་པ་རེད། ད་དེ་ཚོ་ཞིབ་ཕྲ་འདི་རེད་ཅེས་ཞེ་དྲག་བཤད་དགོས་ས་མ་རེད། ད་དེ་གང་ཡིན་ཟེར་ན་ང་རང་ཚོ་གཙོ་བོ་དེ་ད་སྐབས་སུ་བབ་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་བློ་བཅོས་མ་མ་ཡིན་པ་ཅིག་ཡོད་ན་དེ་ལ་ད་སྨོན་པ་སེམས་བསྐྱེད་ཟེར། དེ་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དེ་ནས་རྒྱུ་ཕ་རོལ་ཏུ་ཕྱིན་པའི་དྲུག་ལ་སློབ་པར་འདོད་པ་མ་ཟད། ཅི་ནུས་སུ་སློབ་པ་དེ་ལ་དེ་ནི་ད་ལྟ་འཇུག་པ་སེམས་བསྐྱེད་ཟེར། འོ་དོ་སུ་སྨོན་པ་དང་འཇུག་པ་སེམས་བསྐྱེད་ཟེར་འགྲོ་སྟངས་འདུག་ཟེར། ད་དེ་གཉིས་ཀྱི་ཕན་ཡོན་ངོ་མ་དེ་ཤེས་འམ། ད་འདི་ནས་མ་ད་ལྟ་སྤྱིར་བཏང་གི་སེམས་བསྐྱེད་དེ་ལ་དབྱེ་ན་དེ་འདྲ་ཅིག་ཡོད་རེད་ཟེར། དེ་ནས་ད་ལྟ་དམིགས་ཡུལ་གྱི་སྒོ་ནས་དབྱེ་ན་ཟེར་ན་འདྲ། བསམ་སྦྱོར་གྱི་སྒོ་ནས་དབྱེ་ན་དེ་ནས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དེ་འདྲ་ཅིག་ཡོད་རེད། དེ་གཉིས་ཀྱི་ཁྱད་པར་དེ་ཡང་དེ་ནས་ད་དེ་མདོ་བར་འདོད་དང་འགྲོ་བ་ཡི་བྱེ་བྲག་ཇི་ལྟར་ཤེས་པར་ལྟར་དེ་ནས་སྨོན་འཇུག་སེམས་བསྐྱེད་གཉིས་ཀྱི་ཁྱད་པར་དེ་དེ་བཞིན་དུ་རེད། ད་དེ་ལ་ཕན་ཡོན་གང་ཡོད་རེད་ཟེར་དུས་འདི་བྱང་ཆུབ་སེམས་བསྐྱེད་ཕན་ཡོན་བཤད་པའི་སྐབས་སོང་ཙང་དེ་ནི་ད་ལྟ་ཕན་ཡོན་དེ། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན་གསུངས། དེ་ནི་དེ་གང་ཟེར་བ་ཟེར་ན་ད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དེ་ཡིན་རྒྱུ་གཉིས་ཀ་ཐེག་པ་ཆེན་པོའི་སེམས་བསྐྱེད་རེད་དེ། ཡིན་ན་ཡང་། སྨོན་པ་སེམས་བསྐྱེད་ལ་འཇུག་པ་སེམས་བསྐྱེད་ནང་བཞིན་ཕན་ཡོན་ཡོད་མ་རེད། མ་གཞི་སྨོན་པ་སེམས་བསྐྱེད་དེ་ལ་དཔེ་མི་སྲིད་པའི་ཕན་ཡོན་ཆེན་མོ་རྩ་ཆེན་མོ་རེད་དེ། འཇུག་པ་སེམས་བསྐྱེད་ནང་བཞིན་གྱི་ཕན་ཡོན་རྒྱུན་མི་ཆད་པ། བསོད་ནམས་རྒྱུན་ཆགས་སུ་འབྱུང་བ་དེ་ལྟ་བུའི་ཕན་ཡོན་དེ་སྨོན་པ་སེམས་བསྐྱེད་ལ་ཡོད་མ་རེད། འོ་དེ་འདྲ་ཞིག་གསུངས་ཡོད་རེད། དེ་བྱེད་དུས། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་ཟེར་དུས་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་བྱང་ཆུབ་ཆེན་པོ་གི་གོ་འཕང་དེ་ཐོབ་པར་འདོད་པའི་སྨོན་པ་སེམས་བསྐྱེད་དེ་ལས། དེ་ནས། གནས་སྐབས་ཁམས་གསུམ་འཁོར་བ་ན་གནས་པའི་ཚེ་ན། དེ་ནས་འཁོར་ཚེ་ཟེར་ཡ་དེ་ཁམས་གསུམ་འཁོར་བ་ལ་གནས་པའི་ཚེ། དེ་ནས་འབྲས་བུ་ཆེན་པོ་འབྱུང་བ་རེད། ད་འབྲས་བུ་ཆེན་པོ་འབྱུང་གི་ཡོད་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡོང་པོ་བཀོད་པའི་མདོ་ཡི་ནང་དུ་ལ། རིགས་ཀྱི་བུ་དཔེར་ན་རྡོ་རྗེ་རིན་པོ་ཆེ་ཆག་ཀྱང་གསེར་གྱི་རྒྱན་ཁྱད་པར་དུ་འཕགས་པ་ཐམས་ཅད་ཟིལ་གྱིས་གནོན་ཅིང་། རྡོ་རྗེ་རིན་པོ་ཆེའི་མིང་ཡང་མི་འདོར། རིགས་ཀྱི་བུ་དེ་བཞིན་དུ་ཐམས་ཅད་མཁྱེན་པའི་སེམས་བསྐྱེད་པའི་རྡོ་རྗེ་རིན་པོ་ཆེ་འདི་ནི་ནན་ཏན་དང་བྲལ་ཡང་ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཏན་གྱིས་གསེར་གྱི་རྒྱན་ཐམས་ཅད་ཟིལ་གྱིས་གནོན་ཅིང་བྱང་ཆུབ་སེམས་དཔའི་མིང་ཡང་མི་འདོར་ལ། འཁོར་བའི་དབུལ་བ་ཐམས་ཅད་ཟློག་གོ་ཞེས་གསུངས་པ་ཡིན་པ་རེད། ད་དེ་གི་གང་གསུངས་ཟེར་ན་ད་ལྟ་དེ། སྨོན་པ་སེམས་བསྐྱེད་ཡག་པོ་ཅིག་ཡོད་ན། དེ་ནས་ཉན་ཐོས་དང་རང་སངས་རྒྱས་ཀྱི་རྒྱུད་ཀྱི་དེ་ནས་ཡོན་ཏན་མ་ལུས་པ་ཐམས་ཅད་ཟིལ་གྱིས་གནོན་འགྲོ་གི་ཡོད་རེད་གསུངས། ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཏན་མ་ལུས་པ་ཐམས་ཅད་ཟིལ་གྱིས་གནོན་འགྲོ་གི་ཡོད་རེད། དེ་ནས། དེ་མ་ཟད་དེ་ནས་ད་ལྟ་འཇུག་པའི་སེམས་རྒྱུད་ལ་མ་སྐྱེས་ན་ཡང་། ད་དེ་བཅོམ་ལྡན་འདས་མདོ་ཡི་དོན་སྐབས་སུ་ལ་ཡང་། བྱང་ཆུབ་ཐམས་ཅད་མཁྱེན་པའི་སེམས་བསྐྱེད་པའི་རྡོ་རྗེ་རིན་པོ་ཆེ་དེ་ནན་ཏན་དང་བྲལ་ཡང་གསུངས། ནན་ཏན་དང་བྲལ་ཡང་ཟེར་མཁན་དེ་གསུང་མཁན་དེ་ད་ལྟ། འཇུག་པའི་སེམས་བསྐྱེད་པའི་སྒོ་ནས་དེ་ནས་དངོས་སུ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་སྒྲུབ་པའི་བྱ་བ་དང་བྲལ་ན་ཡང་སྨོན་པ་སེམས་ཙམ་ལ་ཕན་ཡོན་དེ་འདྲ་ཅིག་ཡོད་རེད་གསུངས། སྨོན་པ་སེམས་ཙམ་ལ་ཕན་ཡོན་དེ་འདྲ་ཅིག་ཡོད་རེད་གསུངས། འོ་དེ་འདྲ་ཅིག་གསུངས་ཡོད། བྱས་ཙང་དེ་འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་གསུངས་ཡ་དེ། དེ་ནས་འཁོར་བ་ལ་གནས་པའི་ཚེ་ན་དེ་ནས་འབྲས་བུ་ཆེན་པོ་ཡོང་གི་ཡོད་རེད་གསུངས། དེ་ནས་གཞན་ཡང་བཅོམ་ལྡན་འདས་མདོ་ཡི་ནང་ལ་ཡང་དེ་ནས་ད་ལྟ་རྒྱལ་པོ་ལ་གདམས་པའི་མདོ་ཡི་ནང་ལོགས་དེ་ནས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་མ་བྲལ་ན། དེ་ནས་རྒྱལ་པོའི་བྱ་བ་ཡང་ཉམས་པར་མི་འགྱུར། འཁོར་འབངས་སྐྱོང་བའི་གི་བྱ་བ་དེ་ཚོ་ཡང་ཉམས་པར་མི་འགྱུར། དེ་བཞིན་དུ་ད་ལྟ་དེ་རང་ཉིད་ཀྱི་དགེ་བའི་རྩ་བ་ཐམས་ཅད་ཡང་ཉམས་པར་མི་འགྱུར་སོགས་ད་ཕན་ཡོན་མང་པོ་ཅིག་གསུངས་པ་རེད། འོ་དེ་ཡིན་དུས་ཁོ་ཚེ་འབྲས་བུ་ཆེ་འབྱུང་ཡང་། ཡིན་ན་ཡང་ཇི་ལྟར་འཇུག་པའི་སེམས་བཞིན་དུ་བསོད་ནམས་རྒྱུན་ཆགས་འབྱུང་བ་མེད། ཇི་ལྟར་འཇུག་པའི་སེམས་ཅན་ལ་ཕན་ཡོན་ཇི་ལྟར་འབྱུང་བ་བཞིན་དུ་ལ། དེ་ནས་སྨོན་པ་སེམས་བསྐྱེད་ལ་ཕན་ཡོན་དེ་ལྟ་བུ་ཡོད་མ་རེད། བསོད་ནམས་རྒྱུན་ཆགས་སུ་འབྱུང་བ་མེད། ད་རྒྱུན་ཆགས་སུ་འབྱུང་བ་ཟེར་དུས་རྒྱུན་མ་ཆད་པ། དེ་ནས་བསོད་ནམས་གོང་ནས་གོང་དུ་འཕེལ་འགྲོ་ཡ་དེ་ཕན་ཡོན་དེ་ནི་འཇུག་པ་སེམས་བསྐྱེད་ལ་ཡོད་པ་མ་གཏོགས། དེ་ནས་སྨོན་པ་སེམས་བསྐྱེད་ལ་དེ་ནས། དེའི་ཕན་ཡོན་དེ་འཇུག་པ་སེམས་བསྐྱེད་ནང་བཞིན་གྱི་ཕན་ཡོན་དེ་ཡོད་མ་རེད། ད་གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་འགྲོ་བའི་ཕྱིར། མེ་ཏོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། གསུངས་ཡ། ད་དེ་གི་འཇུག་པ་སེམས་བསྐྱེད་ཀྱི་ཕན་ཡོན་དེ་བསྟན་གྱི་ཡོད་རེད། དེ་ནས་འཇུག་པ་སེམས་བསྐྱེད་ཕན་ཡོན། གང་ནས་བཟུང་སྟེ་ཟེར་དུས་དེ་ནས་ད་ལྟ། དུས་གང་ཞིག་ནས་བཟུང་ནས་དེ་ནས། སེམས་ཅན་གྱི་ཁམས་མཐའ་ཡས་པ་རབ་ཏུ་འགྲོ་བའི་ཕྱིར་དུ། ད་འཇུག་པ་སེམས་བསྐྱེད་ཟེར་ཡ་དེ་དེ་ནས། སེམས་ཅན་གྱི་ཁམས་མཐའ་ཡས་པ་ཟེར། སེམས་ཅན་རེ་རེ་གཉིས་རེ་ཅིག་གི་ཆེད་དུ། སེམས་ཅན་ཁ་ཤས་ཅིག་གི་ཆེད་དུ། ཡུལ་ལུང་པ་རེ་རེ་ཙམ་གྱི་ཆེད་དུ། མི་རིགས་རེ་རེ་ཙམ་གྱི་ཆེད་དུ། དེ་ནས་ད་ལྟ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅེས་དགེ་རྩ་གྲུབ་སོང་ན་ད་དེ་ལ་འཇུག་པ་སེམས་བསྐྱེད་ཟེར་གྱི་ཡོད་མ་རེད། འཇུག་པ་སེམས་བསྐྱེད་ཟེར་ཡ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ་བའི་ཆེད་དུ། དེ་ནས་ལམ་ཉམས་སུ་ལེན་མཁན་ཅིག་ཡིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལེན་པར་འདོད་པ། ལམ་ཉམས་སུ་ལེན་པར་འདོད་པའི་གི་ཀུན་སློང་གི་བསམ་བློ་དང་དེ་ལྟར་ཉམས་སུ་བླངས་པའི་དགེ་རྩ་དེ། དེ་ནས་དེ་ལ་ད་ལྟ་འཇུག་པ་སེམས་བསྐྱེད་ཟེར་དགོས་རེད། བྱས་ཙང་སེམས་ཅན་ཁམས་མཐའ་ཡས་པ་རབ་ཏུ་སྒྲོལ་བའི་ཕྱིར། སེམས་ཅན་ཁམས་མཐའ་ཡས་པ་རབ་ཏུ་སྒྲོལ་བའི་ཕྱིར་དུ། ད་སྒྲོལ་ཟེར་མཁན་དེ་གཅིག་ནས་བདག་ཏུ་འཛིན་པའི་དབང་གིས་དེ་ནི་ཉོན་མོངས་པ་འཆིང་བ། དེ་ག་ནང་བཞིན་གྱི་ལས་ཀྱི་འཆིང་བ། ད་འཁོར་བའི་གི་དེ་ནི་འཆིང་བ་དམ་པོས་བཅིངས་བསྡད་པ། དེ་ལྟ་བུའི་སེམས་ཅན་དེ་དག་ཐམས་ཅད་དེ་ནི་འཁོར་བའི་སྡུག་བསྔལ་གྱི་གནས་དང་འཁོར་བའི་འཆིང་བ་དེ་དག་ལས་སྒྲོལ་བར་བྱ་བའི་ཕྱིར་དུ། དེ་ནི་མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། མི་ལྡོག་པ་ཡི་སེམས་ཀྱིས་སུ་ཟེར་དུས། ད་ལྟ་དེ་ཇི་སྲིད་སེམས་ཅན་ཐམས་ཅད་འཁོར་བའི་དེ་ནི་འཆིང་བ་དེ་ལས་མ་གྲོལ་གྱི་བར་དེ་སྲིད་དུ་གཞན་དོན་བྱ་བ་ལས་མི་ལྡོག་པ། དེ་ལྟ་བུའི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ་ཟེར་དུས་དེ་ནི་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། སེམས་ཅན་ལ་ཕན་པར་དམ་བཅས་པའི་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡང་དག་པར་བླངས་པར་གྱུར་པ། བླངས་པར་གྱུར་པ། ད་དེ་ནས་བཟུང་སྟེ་ཟེར་དེ་ནི་འཇུག་པ་སེམས་བསྐྱེད་ཀྱི་ཕན་ཡོན་འོ་དེ་འདྲ་ཅིག་རེད། བྱས་ཙང་ད་འཇུག་པ་སེམས་བསྐྱེད་ཟེར་མཁན་དེ་དཔེ་མི་སྲིད་ཕན་ཡོན་ཆེན་མོ་ཡིན་པ་མ་ཟད། དེ་ནི་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཚུལ་བཞིན་དུ་ཉམས་སུ་མ་བླངས་ན། དེ་ནི་ད་ལྟ་སྨོན་པ་ཙམ་གྱིས་ད་ལྟ་མ་གཞི་སྤྱིར་བཏང་བྱས་ན་ཕན་ཡོན་ཆེན་མོ་ཡོད་རེད་དེ། དེ་ཡིན་ཀྱང་ད་ལྟ་དེ་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དེ་ནི་ནང་བཞིན་དེ་ནི་རྒྱུན་ཆད་མེད་པར་བསོད་ནམས་འཕེལ་བའི་ཕན་ཡོན་དེ་ཡོད་མ་རེད་གསུངས། དེ་འདྲ་སོང་ཙང་དེ་ནི་འཇུག་པ་སེམས་བསྐྱེད་ཟེར་དེ། མཐའ་ཡས་པའི་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་མཐའ་དག་ལས་བསྒྲལ་ནས། རྣམ་གྲོལ་གཏན་གྱི་བདེ་བ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་ལ་འགོད་དགོས། སེམས་ཅན་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་མ་ཐོབ་ཀྱི་བར་དུ་ངས་དེ་ནས་སེམས་ཅན་ལ་ཕན་པའི་བྱ་བ་བསྒྲུབ། དགེ་བ་བསྒྲུབ་བསམ་པའི་དེ་ནས་བསམ་བློ་དེ་ལ་འཇུག་པ་སེམས་བསྐྱེད་ཟེར། འོ་དེ་བཤད་ཡོད། ད་དེ་བླངས་པ་ནས་བཟུང་སྟེ་དེ་ནི་གཉིད་ལོག་གམ་བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་ཟེར། ད་དེ་ནས་བཟུང་སྟེ་དེ་ནི་ཅིག་གིས་གཉིད་ལོག་པར་གྱུར་ནའང་འདྲ། བག་མེད་པར་གྱུར་ན་ཡང་འདྲ། བག་མེད་པ་ཟེར་ཡ་དེ་ད་དཔེར་ན་ཅིག་སྐབས་རེ་ཁྱིམ་པ་འདྲ་པོ་ཡིན་པ་ཡིན་ན་ར་བཟི། དེ་ནི་བག་མེད་དུ་གྱུར་པ་ལྟ་བུ། ཡང་ན་ཅིག་གི་གླུ་གར་དང་རོལ་མོའི་བྱེ་བྲག་ལ་སོགས་པའི་སྒོ་ནས་རྣམ་གཡེང་གིས་དེ་ནི་བག་མེད་པར་གྱུར་པ། ད་དེ་འདྲས་ཀྱི་བག་མེད་པར་གྱུར་ཀྱང་དེ་ནི་ བསོད་ནམས་ཤུགས་རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་ཁྱབ་པར་རབ་ཏུ་བྱུང་། བསོད་ནམས་ཀྱི་ཤུགས་ཟེར་དེ་དེ་ནས་ད་ལྟ་སེམས་ཅན་ཐམས་ཅད་དེ་ནས་འཁོར་བའི་བཙོན་ར་ལས་བསྒྲལ་བར་བྱ་བའི་ཕྱིར་དུ། གཞན་དོན་ལས་མི་ལྡོག་པར་དམ་བཅས་པའི་དེ་ནས་བྱང་ཆུབ་སེམས་དཔའ་དེའི་གི་ཐུགས་རྒྱུད་ལ་དེ་ནས་བསོད་ནམས་ཀྱི་ཤུགས་རྒྱུན་མི་འཆད་པ་ཅིག་འཕེལ་ཡོང་གི་ཡོད་རེད། རྒྱུན་ཆད་མེད་པར་འཕེལ་ཡོང་གི་རེད། བག་མེད་གྱུར་ཀྱང་བསོད་ནམས་ཤུགས་རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་བྱུང་། ཟེར། ད་ནོར་བུ་དེའི་གོ་བ་ལེན་དུས་ཙ་ནས་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་ཟེར་ས་ལ་ཅིག་གི་ཆོ་ག་ཅིག་གི་དབང་ཞུས་པ་ནང་བཞིན་བྱས། དེ་ནས་སྡོམ་པ་ཅིག་ཞུས། ད་དེ་རིང་སྡོམ་པ་ཞུས། དེ་ནས་སང་ཉིན་ནས་ཉལ་བསྡད་ན་འགྲིག་གི་ཡོད་པའི་བཟོ་ལྟ་དེ་འདྲས་དེ་འདྲས་བསམ་བློ་བཏང་སོང་ན། ད་དེ་དེ་འདྲས་ལ་ཡ་དེ་ནས་འཇུག་པ་སེམས་བསྐྱེད་ཀྱི་ཕན་ཡོན་བཞག་ནས་སྨོན་པ་སེམས་བསྐྱེད་ཀྱི་ཕན་ཡོན་ཐོབ་ཀྱི་མ་རེད། ལན་གཅིག་གིས་དེ་ནས་ད་ལྟ་དེ་ཆོ་གའི་སྒོ་ནས་དེ་ནས་ད་ལྟ་སེམས་བསྐྱེད་ཀྱི་སྡོམ་པ་ལེན་མྱོང་ཡོད། དེ་ནས་ད་སྡོམ་པ་བླངས་བཞག་ཡོད་བསམ། ད་དེ་ནས་དེའི་གི་སྤང་བྱ་གང་ཡིན་དང་བསྲུང་བྱ་གང་ཡིན་ལ་ཡང་བླང་དོར་རྩ་ནས་མ་བྱས་པ་དེ་ནས་སྣང་མེད་དུ་བཞག་བཞག་ན་དེ་ནས་དེ་ལ་ཡང་ཕན་ཡོན་ཐོབ་ཀྱི་མ་རེད། དེ་འདྲས་སོང་ཙང་དེ་ནས་ད་ལྟ་ཅིག་སེམས་གཏིང་ནས་བློ་སྦྱངས། བྱམས་པ་དང་སྙིང་རྗེ་ལ་བློ་སྦྱངས། བྱམས་པ་དང་སྙིང་རྗེ་ལ་བློ་སྦྱངས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་ད་ལྟ་དེ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བླངས་བསམ་པའི་ཀུན་སློང་ཁྱད་པར་ཅན་ཞིག་སྐྱེས་སོང་ན། དེ་ནས་ད་ལྟ་ཆོ་གའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བླངས། དེ་ནས་སྡོམ་པ་བླངས་ནས་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལྟ་བུའི་གི་གཞུང་ལུགས་ཁྱད་པར་ཅན། རེད་ད། བསྟན་བཅོས་ཁྱད་པར་ཅན་འདི་འདྲས་ལ་བརྟེན་ནས་དེ་ནས་རང་གི་བློ་ཡག་པོ་བྱས་རིམ་པས་རིམ་པས་བྱས་སྦྱོང་དགོས་ཀྱི་ཡོད་ས་རེད། བློ་མ་སྦྱངས་པ་དེ་ནས་ད་ལྟ་ཅིག་གི་ཆོས་ཐོབ་བྱུང་ཟེར་ནས་ད་དུ་རུ་བཞག་བཞག་ན། ད་དེ་གི་དེ་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྒྲོལ་དགོས་ན་དཀའ་ལས་ཁག་པོ་ཡིན་གྱི་རེད། ཐོབ་བློ་ཙམ་གྱིས་བཞག་བཞག་ན། བྱས་ཙང་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད། འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་དེ། རྒྱལ་སྲས་རིན་པོ་ཆེ་གིས་དེ་ནས་ད་ལྟ་ཉན་ཐོས་དང་རང་སངས་རྒྱས་རང་དོན་དུ་དེ་ནས་ཞི་བ་དོན་གཉེར་བྱེད་མཁན་ཚོ་ཡང་དེ་ནས་མགོ་ལ་མེ་ཤོར་དོགས་ལྟར་བརྩོན་མཐོང་ན། དེ་ནས་སེམས་ཅན་གྱི་དོན་དུ་ལ་ཡང་སངས་རྒྱས་གོ་འཕང་སྒྲུབ་མཁན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཅིའི་ཕྱིར་ན་བརྩོན་པ་མི་བྱེད། བརྩོན་པ་བྱེད་དགོས་རེད་གསུངས་པ་ནང་བཞིན་བྱས། དེ་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདིའི་ཕན་ཡོན་དེ་ཚོ་དེ་ནས་འཇུག་པ་སེམས་བསྐྱེད་ཀྱི་སྡོམ་པ་བླངས་པ་ཙམ་གྱིས་དེ་ནི་དེ་ནས་བྱས་སང་ཉིན་ནས་བྱས་དེ་ནི་ཉལ་བསྡད་ན་ཕན་ཡོན་ཡོད་རེད་ཟེར་སོགས་དེ་འདྲའི་ཁུངས་འདྲའི་གོ་བ་སྟབས་བདེ་ཁུངས་འདྲའི་མེད་པ་བྱས། དངོས་གནས་དྲང་གནས་ཀྱི་སེམས་གཏིང་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དེ་ནས་ད་ལྟ་བདག་གིས་ཕ་རོལ་ཏུ་ཕྱིན་པའི་དྲུག་གི་ཉམས་ལེན་ཚུལ་བཞིན་དུ་བྱས་ནས་དེ་ནས་སེམས་ཅན་ཐམས་ཅད་ལ་ཕན་པ་འབའ་ཞིག་འགྲུབ་པ་བསམ་པའི་གི་དེ་ནས་གཞན་ཕན་བསམ་བློ་དེ་དམ་བཅའ་སླར་མི་ལྡོག་པ་ཅིག་དང་དེ་ནས་ཅིག་བརྩོན་འགྲུས་ལྷོད་དུ་མ་སོང་བ་ཅིག་འོ་དེ་འདྲ་ཞིག་བྱེད་ཐུབ་ན་དེ་ནས་རིམ་པས་བྱས་འཇུག་པ་སེམས་བསྐྱེད་ཀྱི་ཕན་ཡོན་དེ་ཐོབ་ཡོང་གི་ཡོད་རེད། འོ་དེ་བྱས་ཙང་ད་ལྟ་དེ་ནས་རྒྱུན་མི་འཆད་པར་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་བྱུང་ཟེར། ད་ནམ་མཁའ་དང་མཉམ་པའི་འོ་ད་ཕན་ཡོན་དེ་ལྟ་བུ་ཅིག་དེ་ནས་ཐོབ་ཡོང་གི་ཡོད་རེད། འདི་ནི་འཐད་པ་དང་བཅས་པར། ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་ཡི་འཆིང་བ་ཉིད་ཀྱིས་བསྲུང་། ད་དེ་ལ་དེ་ནས་དེ་ལྟར་ཕན་ཡོན་དེ་ལྟ་བུ་དང་ལྡན་པའི་འཐད་པ་ཟེར་ན་རྒྱུ་མཚན་ཟེར་བ་རེད། ད་བསྟན་ཡོང་དུས་ད་ནི་དེ་ལ་གཅིག་ནས་ལུང་གི་རྒྱུ་མཚན་དང་རིགས་པའི་རྒྱུ་མཚན། ད་ཕན་ཡོན་དང་ལྡན་པའི་གི་འཐད་པ་དེ་ལ་ལུང་དང་རིགས་པ་གཉིས་བཤད། ད་ལུང་བཤད་ཡོང་དུས་དེ་ནས་ད་ལྟ་འདི་ནི་འཐད་པ་དང་བཅས་པར། ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། ལག་བཟང་གིས་ཞུས་པའི་མདོ་ལས། དེ་ནས་གང་གསུངས་པར་ཟེར་ན། བདག་ནི་སེམས་ཅན་གྱི་ཚོགས་མཐའ་ཡས་པ་དེ་ལ་ཕན་པ་དང་བདེ་བའི་ཕྱིར་གོ་དགོས་ན། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བར་དམིགས་པ་མཐའ་ཡས་པའི་དགེ་བའི་རྩ་བ་མཐའ་ཡས་པ་དག་བག་མེད་པར་གྱུར་ཏམ་གཉིད་ལོག་ཀྱང་། ཉིན་མཚན་དུ་སེམས་ཀྱི་སྐད་ཅིག་ལ་འཕེལ་བ་དང་རྒྱས་པ་དང་ཡོངས་སུ་རྫོགས་པར་འགྱུར་ཏེ་གསུངས། འོ་དེ་གསུངས། ད་དེའི་སྐབས་སུ་ལ་ཡང་དེ་ནས་བཅོམ་ལྡན་འདས་ཀྱིས་འཐད་པ་དང་ དང་བཅས་པ་དེ་ནས་ལག་བཟང་གིས་ཞུས་པའི་མདོ་ལས་གསུངས་པ་རེད། ད་འཐད་པ་དང་བཅས་པ་ཟེར་དུས་འཐད་པ་དེ་གང་རེད་ཟེར་ན། དེ་ནས་སེམས་ཅན་གྱི་ཚོགས་མཐའ་ཡས་པ། དེ་ནས་ཕན་པ་དང་བདེ་བའི་ཕྱིར་གོ་བགོས་ན་གསུངས། གཅིག་ནས་ཆེད་དུ་བྱ་བ་སེམས་ཅན་དེ། སེམས་ཅན་རེ་རེ་གཉིས་རེ་ཙམ་མ་ཡིན་པ། རིགས་གཅིག་གཉིས་དགུ་འདྲེས་མིན་པ། དེ་ནས་ད་ལྟ་སེམས་ཅན་མཐའ་ཡས་པ་ཕན་པ་དང་བདེ་བའི་ཕྱིར་གོ་བགོས་པ་ཟེར། དེ་ནས་དེའི་རྒྱུ་མཚན་གཅིག་རེད། གང་ཡིན་ཟེར་ན། དེ་ནས་ཕན་པ་དང་བདེ་བའི་ཕྱིར་གོ་བགོས་སའི་སེམས་ཅན་དེ། དེ་ནས་སེམས་ཅན་ཁ་ཤས་མིན་པ། དེ་ནས་འགྲོ་བ་རིགས་དྲུག་གི་ནང་ནས་རིགས་གཅིག་ལྟ་བུ་མིན་པ། སེམས་ཅན་མཐའ་ཡས་པ། ཕན་པ་དང་བདེ་བའི་ཕྱིར་གོ་བགོས་པ། དེ་ནས་གཉིས་ནས་ཕན་པ་དང་བདེ་བ་དེ་ཡང་གནས་སྐབས་ཀྱི་ཟས་གོས་ཙམ་ཐག་གཅོད་བྱེད་ཡ་གི་དེ་ནས་དོན་དག་ཆུང་ཆུང་གི་འདྲ་མིན་པ། མཐར་ཐུག་གི་ཕན་བདེ་བླ་ན་མེད་པ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་ལ་འགོད་པར་འདོད་པས་དེ་ནས་ཕན་པ་དང་བདེ་བ་དམིགས་པ་མཐའ་ཡས་པ་གསུངས་པ་རེད། ད་དེ་ལ་དེ་ནི་དགེ་བའི་རྩ་བ་མཐའ་ཡས་པ་ཅིག་ཡོད་རེད། འོ་དེའི་རྒྱུ་མཚན་དུ་བྱེད་དུས་ཙམ་ནས་དེ་ནི་ད་ལྟ་དེ། དེ་ནས་བཟུང་སྟེ་ཅུང་ཟད་བག་མེད་པར་གྱུར་ཀྱང་གཉིད་ལོག་པར་གྱུར་ཀྱང་ཉིན་མཚན་ཐམས་ཅད་དུ་དེ་ནི་འཕེལ་ཞིང་རྒྱས་པར་འགྱུར་རོ་གསུངས། དེ་ནས་བཅོམ་ལྡན་འདས་ཀྱིས་མདོ་ལས་རྒྱུ་མཚན་དེ་དང་བཅས་པ་འཐད་པ་དང་བཅས་པ་གསུངས་པ་རེད་གསུངས་ཡ་རེད། འོ་དེ་རེད། དམན་མོས་སེམས་ཅན་དོན་གྱི་ཕྱིར་ཟེར་དུས་དམན་མོས་ཟེར་མཁན་དེ་གསུང་མཁན་དེ་ད་ཐེག་པ་དམན་པ་ལ་མོས་པའི་སེམས་ཅན། དེ་ནས་ཐེག་ཆེན་གྱི་རིགས་ལ་ཞུགས་པ་ད་རིགས་མ་ངེས་པའི་གི་སེམས་ཅན་ཟེར་ད་ཁ་ཅིག་འགྲེལ་པ་ཁ་ཅིག་ནང་དེ་འདྲ་གསུངས་ཡོད་རེད། ད་དེ་གང་ཟེར་ན་ཡང་གཙོ་བོ་དེ་ཐེག་པ་དམན་པ་ཅིག་གི་དམན་པ་ལ་མོས་པའི་གང་ཟག་དེ་དག་དེ་ནས་ད་ལྟ་རིམ་གྱིས་ཐེག་པ་ཆེན་པོའི་ལམ་ལ་འཁྲིད་པར་བྱ་བའི་དོན་དུ། དེ་ནས་ད་ལྟ་རྫོགས་སངས་རྒྱས་ཀྱིས། དེ་ནས་ད་ལྟ་འཇུག་པ་སེམས་བསྐྱེད་ཀྱི་ཕན་ཡོན། དེ་ནས་འོ་དེ་ལྟ་བུ་ཅིག་གསུངས་པ་རེད། སེམས་ཅན་མཐའ་ཡས་པའི་ཆེད་དུ་དེ་ནས་ཕན་པ་དང་བདེ་བ་ལ་འགོད་པའི་གོ་ཆ་བགོས་པ་ཡིན་ན། དེ་ནི་དམིགས་ཡུལ་སེམས་ཅན་མཐའ་ཡས་པ་ཡིན་པ་དང་། དེ་ནས་དེའི་གི་ཕན་པ་དང་བདེ་བ་དེ་ཡང་མཐའ་ཡས་པ་ཡིན་པ། དེ་ལས་བྱུང་བའི་དགེ་བའི་རྩ་བ་དེ་ཡང་མཐའ་ཡས་པ་ཡིན་པ། རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་བཟུང་སྟེ་བག་མེད་དང་། གཉིད་ལོག་པ་དང་། དེ་ནས་དེ་ལྟ་བུ་གྱུར་ཀྱང་དེ་ནས་ད་ལྟ་བསོད་ནམས་མཐའ་ཡས་པ་འཕེལ་བར་འགྱུར་རོ། རྒྱུན་ཆད་མེད་པར་འཕེལ་བར་འགྱུར་རོ་གསུངས་པ། འཐད་པ་དང་བཅས་པ་ལག་བཟང་ཀུན་གྱིས་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ། དཔག་ཏུ་མེད་པ་བསལ་ཏེ། རེ་རེའང་ཡོན་ཏན་དཔག་མེད་དུ། འགྲུབ་པར་འདོད་པ་སྨོས་ཅི་དགོས། འགྲུབ་པར་འདོད་པ་སྨོས་ཅི་དགོས་གསུངས། ད་འདི་གི་རིགས་པ་བཤད་དགོས་རེད། འདི་གི་རིགས་པ་བཤད་དགོས། རིགས་པ་བཤད་དུས་ད་ནི་རིགས་པ་དེ་ལ་དེ་ནས་བསམ་པ་ཁྱད་པར་དུ་འཕགས་པ་དང་སྦྱོར་བ་ཁྱད་པར་དུ་འཕགས་པའི་སྒོ་ནས་རིགས་པ་བསྟན་ཏེ་དེ་ནས་བསོད་ནམས་རྒྱུན་ཆད་མེད་པར་འབྱུང་ཡས་དེ་ནས་རིགས་པ་དེ་བསྟན་གྱི་ཡོད་རེད། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། དེ་སེམས་ཅན་རེ་རེ་གཉིས་རེ་གི་དང་སེམས་ཅན་མང་པོ་གཅིག་གི་སྡུག་བསྔལ་མཐའ་ཡས་པ་དེ་ཚོ་ཕར་བཞག་སྡུག་བསྔལ་མཐའ་ཡས་པ་ཅིག་ཡོད་པའི་ནང་ནས་ཀླད་པའི་ན་ཚ། མགོ་བོའི་ནད་ཙམ་ཞིག་སེལ་བར་འདོད་པའི་སེམས་བཟང་པོ་ཅིག་སྐྱེས་ན་ཡང་དེ་ནི་ཕན་ཐོགས་ཁྱད་པར་ཅན་ཡོད་རེད། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། དེ་ནི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་པའི་གི་ཕན་ཡོན་དེ་ལ་བརྟེན་ནས། ལྷ་ཡུལ་དུ་སྐྱེ་བ་ལ་སོགས་པའི་གི་དེ་ནི་ཕན་ཡོན་ཁྱད་པར་ཅན་འབྱུང་གི་ཡོད་ན། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་པར་གྱུར་ན། སེམས་ཅན་རེ་རེའི་མི་བདེ་བ། དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་པ། འགྲུབ་པར་འདོད་པ་སྨོས་ཅི། ད་ལྟ་སྔ་མ་དེ་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་གསུང་མཁན་དེ། དེ་ནས་དེད་དཔོན་མཛའ་བོའི། དེ་ནས་ དེད་དཔོན་མཛའ་བོའི་བུ། མཛའ་བོའི་བུ་མོ་ཟེར་ཡ་གི་གཏམ་རྒྱུད་དང་སྦྱར་ནས་བཤད་ཡོད་རེད། ད་དེད་དཔོན་མཛའ་བོ་ཟེར་ཡ་དེ་ལ་ཡ་དེ་ནས་བུ་སྐྱེས་ཚད་ཤི་སོང་བ་རེད། དེ་ནས་རྩིས་མཁན་ཐམས་ཅད་ལ་ཡ་རྩིས་བརྒྱབ་འོང་དུས་དེ་ནས་རྗེས་མ་བུ་ཅིག་སྐྱེས་སོང་ན་དེ་ལ་བུ་མོ་མིང་བཏགས་ཤོག་ཟེར། དེ་ནས་ཨོ་དེ་གི་ལོ་རྒྱུས་ཅིག་ཡོད་རེད། ལོ་རྒྱུས་ཟེར་བ་རེད། ད་གཏམ་རྒྱུད། དེ་བྱེད་དུས་དེ་ནས་དེད་དཔོན་མཛའ་བོ་གིས་དེ་ནང་བཞིན་བྱས་ས་ལ་བུ་གཅིག་སྐྱེས་ཡོང་དུས་དེ་ལ་ཡང་བུ་མོ་ཟེར་མིང་བཏགས། མཛའ་བོའི་བུ་མོ་ཟེར་མིང་བཏགས། དེ་ནས་ཕ་དེ་དེ་ནས་བུའི་ཆེད་དུ་རྒྱ་མཚོའི་ནང་དུ་ནོར་བུ་ལེན་དུ་སོང་ནས་རྒྱ་མཚོའི་ནང་དུ་དེ་ནས་གྲུ་ཞིག་སྟེ་གྲོངས། དེ་ནས་བུ་དེ་ཆུང་ཆུང་སོང་ཙང་དེ་ནས་ད་ལྟ་ཕ་ཡི་རིགས་ཀྱི་ལས་དེ་མ་དེ་གིས་དེ་ནས་ད་ལྟ་རང་གི་བུ་རྒྱ་མཚོའི་ནང་དུ་གཏོང་འདོད་མེད་པ། དེ་འདྲའི་གི་བསམ་བློ་བཏང་ཡོང་དུས་དེ་ནས་སྐབས་རེ་སྤོས་བཙོང་མཁན་རེད་ཟེར་ནས་སོ། དེ་ནས་ད་ལྟ་སྐབས་རེ་ད་ལྟ་དེ། ད་དེ་འདུག་ག་ལས་ཀ་གཞན་དག་དེ་འདྲའི་རིགས་གཞན་དག་དེ་འདྲའི་ལས་རིགས་གཞན་དག་དེ་འདྲའི་རེད། དེ་ནས་ཟེར་མ་གཏོགས་ད་ལྟ་རྒྱ་མཚོའི་ནང་ནས་ནོར་བུ་ལེན་མཁན་གྱི་རིགས་རེད་ཟེར་མ་བཤད་པ། ད་ཉི་མ་གཅིག་དེ་ནས་མཛའ་བོའི་བུ་མོས་རང་གི་རིགས་ཀྱི་ལས་ཀ་དེ་རྒྱ་མཚོའི་ནང་ནས་ནོར་བུ་ལེན་མཁན་གྱི་རིགས་དེ་ཡིན་པ་ཤེས་ཡོང་དུས་ད་ནས་ཡིན་གཅིག་མིན་གཅིག་རྒྱ་མཚོའི་ནང་ནོར་བུ་ལེན་འགྲོ་དགོས་ཡོད་ཟེར་བཤད་དུས་ཨ་མའི་ཁ་ལ་མ་ཉན་པ། དེ་ནས་ཨ་མའི་མགོ་ལ་རྡོག་རྫིས་བཏང་ནས་ཕྱིན་པ་རེད། དེ་འགྲོ་དུས་རྒྱ་མཚོའི་ནང་ལ་ཡང་གྲུ་ཞིག་ནས་དེ་ནས་ཤིང་ལེབ་ཅིག་ལ་འཇུས་ཏེ་རྒྱ་མཚོའི་མཐའ་ལ་ཐོན་འགྲོ་དུས་དང་རིམ་གྱིས་ད་ཅིག་ད་ལྟ་སྔོན་གྱི་བསོད་ནམས་ཀྱི་སྟོབས་ཀྱིས་ཅིག་ལྷ་ཡི་བུ་དང་བུ་མོ་ལ་སོགས་པ་མང་པོས་དེ་ནས་འདོད་ཡོན་ལོངས་སྤྱོད་མང་པོ་ལ་ལོངས་སྤྱད་ས་ཡོད་པ་དེ་འདྲའི་སྐུ་འདྲ་སླེབས། ཐ་མ་ཐ་མ་ཉི་ཚེ་བའི་དམྱལ་བ་གི་གནས་སུ་སླེབས་ནས་དེ་ནས་ད་ལྟ་ཁང་པ་ཅིག་གི་ནང་ལ་ཡང་མི་གཅིག་གི་མགོ་སྒང་ལ་ལྕགས་ཀྱི་འཁོར་ལོ་རབ་ཏུ་འབར་བ་ཅིག་གིས་དེ་ནས་འཁོར་ནས་དེ་ནས་ཀླད་པ་འཐོར་འགྲོ་བའི་འོ་དེ་འདྲ་ཅིག་གི་སྡུག་བསྔལ་མྱོང་མཁན་ཅིག་མཐོང་སོང་བ་རེད། དེ་ནས་མཛའ་བོའི་བུ་མོས་འདི་གང་རེད་ཟེར་དུས་ད་ནས་འདི་མ་ཡི་མགོ་ལ་རྡོག་རྫིས་བྱས་པའི་དེ་ནས་ལས་ངན་གྱི་འབྲས་བུ་མྱོང་གི་ཡོད་རེད་ཟེར་དུས། འོ་ད་ང་ཨ་མའི་མགོ་ལ་རྡོག་རྫིས་བཏང་ནས་ས་ལ་ཨ་མའི་ཁ་ལ་མ་ཉན་པར་རྒྱ་མཚོའི་ནང་ནོར་བུ་ལེན་ག་ཕྱིན་པ་ཡིན། ད་དེ་གི་ལས་དེ་གི་དེད་པ་འདྲ་བསམ། དེ་ནས་དུ་རུ་བསམ་བློ་དེ་འཁོར་ཡོང་བ་དང་མཉམ་དུ་བར་སྣང་ལས་སྒྲ་གྲགས་ནས་ས་དེ་ནས་གང་བཅིངས་པ་དེ་གྲོལ་བར་གྱུར་ཅིག་གྲོལ་བ་དེ་བཅིངས་པར་གྱུར་ཅིག་ཟེར་དུས། དེ་ནས་མཛའ་བོའི་བུ་མོའི་མགོ་སྒང་ལ་ཡང་ལྕགས་ཀྱི་འཁོར་ལོ་རབ་ཏུ་འབར་བ་དེ་གཅིག་འཁོར་ཡོང་དུས་ཙ་ནས། དེ་ནས་ཀླད་པ་འཐོར་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་མྱོང་ཡོང་དུས། དེ་ནས་མཛའ་བོའི་བུ་མོས་ད་འཇིག་རྟེན་གྱི་ཁམས་འདིར་མ་ཡི་མགོ་ལ་རྡོག་རྫིས་བྱས་པའི་ལས་ངན་པ་གསོག་མཁན་ཐམས་ཅད་ཀྱི་ལས་ངན་དེ་སེམས་ཅན་གཞན་དག་ལ་སྨིན་མ་དགོས་པ། ང་རང་གི་ད་རེས་ཀྱི་མགོ་སྒང་ལ་འཁོར་ལོ་ལྕགས་ཀྱི་འཁོར་ལོ་འཁོར་བ་འདིའི་སྟེང་དུ་ལ་སྨིན་པར་གྱུར་ཅིག་སེམས་ཅན་གཞན་ལ་མགོ་གི་ན་ཚ་དང་ཀླད་པའི་ན་ཚ་འདི་ལྟ་བུ་དེ་ནས་མྱོང་མི་དགོས་པ་ཤོག་བསམ་པའི་གི་དེ་ནས་སེམས་བཟང་པོ་ཅིག་སྐྱེས་དུས་ཙ་ནས་དེ་མ་ཐག་ཏུ་དེ་ནས་འཁོར་ལོ་ནམ་མཁའ་ལ་འཕགས། དེད་དཔོན་མཛའ་བོའི་བུ་མོ་དེ་དེ་ནས་ད་ལྟ་དེར་ཚེ་ཡི་དུས་བྱས་ནས་ལྷ་ཡུལ་དུ་སྐྱེས་པའི་ལོ་རྒྱུས། འོ་དེ་ཀླད་ནད་ཙམ། སེམས་ཅན་རྣམས་ཀྱི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་དེ་ནས་ཕན་ཐོགས་དེ་འདྲ་ཅིག་ཡོད་རེད། བསམ་པ་དང་ལྡན་ཏེ་བསོད་ནམས་དཔག་མེད་ལྡན་གྱུར་ན། ད་སེམས་ཅན་རེ་རེ་བཞིན་དུ་མི་བདེ་བ་དཔག་ཏུ་མེད་པ། ད་སེམས་ཅན་ཅིག་གིས་ད་ལྟ་ད་ཅིང་དེད་དཔོན་མཛའ་བོའི་བུ་མོ་ལྟ་བུའི་གཏམ་རྒྱུད་དེ་ཆ་བཞག་ན་ཅིག་གིས། མ་ཡི་མགོ་ལ་རྡོག་རྫིས་བྱས་པའི་གི་ལས་ངན་གྱི་འབྲས་བུས་དེ་ནས་མགོ་ལ་ཡང་ལྕགས་ཀྱི་འཁོར་ལོ་འཁོར་ནས་ཀླད་པ་འཐོར་བའི་གི་ན་ཚ་གི་སྡུག་བསྔལ་མྱོང་དགོས་མཁན་དེ་སྐད་དེ་དེ་ནས་སྡུག་བསྔལ་བསལ་བའི་གི་བསམ་པ་དང་ལྡན་པ་ལ་ཡང་ཕན་ཡོན་དེ་ལྟ་བུ་ཅིག་ཡོད་ན། མཐའ་ཡས་པའི་སེམས་ཅན་དཔག་ཏུ་མེད་པ་རེ་རེ་བཞིན་དུ་ལ་སེམས་ཅན་རེ་རེ་གི་སེམས་དང་ལུས་ལ་སྡུག་བསྔལ་དཔག་ཏུ་མེད་པ་དེ་ནས་བསལ་བར་འདོད་ཅིང་། ད་དཔེར་ན། སྐྱེ་རྒ་ན་འཆིའི་གི་སྡུག་བསྔལ། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ག་ནང་བཞིན་ད། འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་རེ་རེ་བཞིན་དུ་ལ་ཡང་སེམས་ནང་ལ་སྡུག་བསྔལ་མི་འདྲ་སྣ་མིན་སྣ་ཚོགས་དཔག་ཏུ་མེད་པ་ཅིག་ཡོད་པ་ཡིན་པ་རེད། དེ་དག་ཐམས་ཅད་བསལ་བར་འདོད་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལ་ནི། དེ་ནི་ཕན་ཡོན་དཔག་ཏུ་མེད་པ་ཡོད་པ་ཅིག་ཤོད་མ་དགོས་པ་རེད། སེམས་ཅན་རེ་རེའི་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། སེམས་ཅན་རེ་རེ་ཡང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས། ཡོན་ཏན་དཔག་མེད་གསུང་མཁན་དེ་དེ་ནས་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་། དེ་ནས་སངས་རྒྱས་ཀྱི་གོ་འཕང་དེ་ལ་འགོད་པར་འདོད་པའི་དེ་ནས་ཀུན་སློང་གི་བསམ་བློ་དེ་བྱང་ཆུབ་སེམས་བསྐྱེད། འོ་དེ་གི་དེ་ནས་ད་ལྟ་སེམས་ཅན་དེ་དག་ཐམས་ཅད་གནས་སྐབས་ཀྱི་ཕན་པ་དང་བདེ་བ་ མཐོ་རིས་ཀྱི་བདེ་སྐྱིད་ཙམ་ཐོབ་འདོད་ཡོད་པ་ཙམ་མ་ཟད། དེ་ནས་